སྲིད་སྐྱོང་མཆོག་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ནས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་འདུག། སྨར་ཁམས་ཁུལ་དུ་ས་ཆའི་བདག་དབང་རྩོད་རྙོག་དང་འབྲེལ་ནས་ཉེན་རྟོག་པས་བོད་མི་བཞི་འཛིན་བཟུང་བཀག་ཉར་བྱས་འདུག། འབྲུག་གི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་དང་བཙུན་མོ་རྣམ་གཉིས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་ལ་མཇལ་ཁ་བྱས་འདུག། རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2150 རབ་གནས་ཤིང་འབྲུག་ལོའི་བོད་ཟླ་8པའི་ཚེས་3དང་སྤྱི་ལོ་2024ལོའི་ཟླ་བ་4པའི་ཚེས་16རེས་གཟའ་མིག་དམར་རེད། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་གྱི་BJPཆབ་སྲིད་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མིའི་འོས་མི་གློག་བརྙན་འཁྲབ་སྟོན་མ་གྲགས་ཅན་གན་ག་ན་ར་ནོ་ཊི་གིས་གོང་ས་མཆོག་ལ་ཆེད་དུ་མཇལ་ཁ་བྱས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་ཧི་མ་ཅལ་མངའ་སྡེའི་མན་ཌི་ས་གནས་ཀྱི་BJPཆབ་སྲིད་ཚོགས་པ་གི་རྒྱ་གར་དབུས་གྲོས་ཚོགས་འོག་མ་གི་འོས་དམིགས་ཡིན་པ། རྒྱ་གར་བོ་ལི་ཝུ་ཌི་གི་ནང་གི་གློག་བརྙན་འཁྲབ་སྟོན་མ་གྲགས་ཅན་གང་ག་ན་ར་ནུ་ཏ་ལགས། བཞུགས་སྒར་དུ་ཆེད་བཅར་གྱིས་སྤྱི་ཟླ་4པ་གི་ཚེས་པ་15གི་ཉི་མ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་དབུ་ཁྲིད་གོང་ས་མཆོག་ལ་ཆེད་དུ་མཇལ་ཁ་ཞུས་ཡོད་ཅིང་། མཇལ་ཁའི་ཉམས་མྱོང་རྩ་ཆེན་པོ་དེ་ནི་མོ་རང་གི་མི་ཚེ་ཧྲིལ་བོ་གི་རིང་གཅེས་འཛིན་གནང་ངེས་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། It was an experience which I'll cherish all my life. མཇལ་ཁའི་ཉམས་མྱོང་དེ་ནི་ང་རང་གི་མི་ཚེ་ཧྲིལ་བོ་གི་རིང་གཅེས་འཛིན་རྩ་ཆེན་དུ་བརྩི་ངེས་ཟིག་དང་། ངས་བསམ་ན་སྐྱེས་བུ་དམ་པ་ཁྱད་པར་དུ་འཕགས་པ་ལྷའི་ཡོན་ཏན་དང་ལྡན་པ་ཁོང་དང་མཇལ་སྐབས། སེམས་ནང་ཧ་ལས་པའི་སེམས་འགུལ་ཚད་མེད་ཐེབས་ཀྱི་འདུག་པས། དེ་ནི་ང་རང་གི་མི་ཚེ་ཧྲིལ་བོར་གཙིགས་ཆེར་འཛིན་དགོས་པ་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། It is amazing. It is beyond anything I've ever experienced. བར་ལམ་རྒྱ་གར་གྱི་ཕྲུ་གུ་ལོ་ཆུང་ཟིག་གིས་མི་མང་གི་ཁྲོད་ནས་གོང་ས་མཆོག་ལ་མཇལ་ཁ་བྱིན་རླབས་གནང་རོགས་ཀྱི་རེ་བ་ཞུས་པ་བཞིན། མགོན་པོ་གང་ཉིད་ཀྱིས་སྐུ་རྩེད་དང་སྦྲགས་མཇལ་ཁ་བྱིན་རླབས་གནང་བར་གསར་ལམ་ཁག་ཅིག་ཏུ་གླེང་གཞི་བྱུང་སྐབས། རྒྱ་གར་གྱི་གློག་བརྙན་འཁྲབ་སྟོན་མ་གང་ག་ན་ར་ནུ་ཏ་ལགས་ནས་ཀྱང་། ཟུར་ཟའི་རྣམ་པར་མངོན་པ་གི་སྐབས་དོན་དང་འབྲེལ་བ་གི་བསམ་ཚུལ་ཐུང་ངུ་ཟིག་དྲིས་པར། རྒྱ་གར་ནང་གི་ནང་པའི་རྗེས་འཇུག་པ་མང་བོར་ཕོག་ཐུག་སོང་བར་བརྟེན། མོ་རང་གིས་ཡོངས་གྲགས་ཀྱི་སྒོ་ནས་དགོངས་དག་ཞུས་པ་མ་ཟད། སོ་སོ་སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་ཡོད་པ་དང་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས། སྐུ་ཚེ་ཧྲིལ་བོ་སྐྱེ་འགྲོའི་བདེ་སྐྱིད་ཀྱི་དོན་དུ་བཏང་ཡོད་པར་ངོས་འཛིན་གནང་གི་ཡོད་པ་སོགས། མོ་རང་གི་སྤྱི་ཚོགས་དྲ་ལམ་དུ་སྤེལ་ཡོད་པ་དང་། གནད་དོན་དེའི་སྐོར་དེ་རིང་གི་གསར་འགོད་པའི་དྲི་བར་ལན་འདེབས་གང་ཡང་གནང་མེད་ཅིང་། ཉེ་བའི་ཆར་མོ་རང་གིས་ནང་པ་སྐོར་ཟིག་ལ་གཏམ་བཤད་གནང་བཞིན་པ་གི་བརྙན་ཐུང་ཟིག་ཏུའང་། རིང་མིན་གོང་ས་མཆོག་ལ་མཇལ་ཁ་ཞུ་རྒྱུ་ཡིན་པ་དང་སོ་སོའི་བླ་མ་རྩ་ཆེ་ཤོས་ཟིག་ཏུ་བརྩི་བཞིན་པ་སོགས་གསལ་སྟོན་གནང་ཡོད་པ་རེད། རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་མན་ཌི་ས་གནས་སུ་རྒྱ་གར་དབུས་གྲོས་ཚོགས་འོག་མ་གི་འཐུས་མི་འོས་འདེམས་ཀྱི་ནང་དུ། གློག་བརྙན་འཁྲབ་སྟོན་མ་གང་ག་ན་ལགས་ཀྱི་འགྲན་ཡ་གཙོ་བོ་ནི། རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་བིར་བྷ་དར་སིང་ལགས་ཀྱི་བུ་དང་། ཀོང་རེ་སི་ཆབ་སྲིད་ཚོགས་པ་གི་གྲོས་ཚོགས་འཐུས་མི་གི་འོས་དམིགས། སྐུ་ཞབས་བི་ཀི་རམ་ཨ་དི་ཐི་ཡ་སིང་ལགས་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། སྲིད་སྐྱོང་མཆོག་ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ནས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་ཡོད་པའི་སྐོར། ས་གནས་ལ་ཆེད་བཅར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་DCནང་གི་གཞུང་འབྲེལ་འཚམས་གཟིགས་འདི་རེས་གཟའ་ཟླ་བ་ཉིན་དངོས་སུ་དབུ་འཛུགས་གནང་ཡོད་པ་དང་། བོད་རྒྱ་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདི་གང་མགྱོགས་སེལ་ཐབས་ཡོང་རྒྱུའི་ཆེད་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་མུས་ཡིན་པ་རེད་འདུག། དེ་མཛད་འཆར་གཙོ་བོ་དེ་འདི་རེད། ང་ཚོ་ད་ལྟ་གྲོས་ཚོགས་གོང་མའི་ནང་ལ་ཡ་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཁྲིམས་འཆར་དེ་ཡར་མདུན་སྐྱོད་བྱས་ཡོད་རེད་པ། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་སྤྱི་ཟླ་4པའི་ཚེས་15ཉིན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ད་རེས་ཨ་མི་རི་ཀར་བཅར་དོན་གཙོ་བོ་ནི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་ཐབས་སླད་ལས་དོན་གཉེར་བར་བཅར་བ་ཞིག་ཡིན་པ་གསུངས་ཀྱི་འདུག། ཡིན་པས་ནས་ད་ང་ཚོའི་གི་འདོད་པ་ལ་ཡ་གང་མགྱོགས་མགྱོགས་འདོན་ཐུབ་ཡ་ཅིག་གང་ལབ་ན་ད་ཨ་རི་འོས་བསྡུ་གི་ཡང་ལོ་དེ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ད་ལྟ་དེ་ད་ང་རང་ཚོ་གྲོས་ཚོགས་འཐུས་མི་ད་དུས་རིང་པོ་ནས་རྒྱབ་སྐྱོར་གནང་བསྡད་མཁན་ད་ཇིམ་མེག་གྷ་ཝན་ལགས་ཡིན་པས་ན་ཁོ་ན་ད་ལྟའི་ཁྲིམས་འཆར་གི་གཙོ་བོ་ད་བཏོན་གནང་མཁན་དེ་རེད་པ། སྐུ་ལས་སྐྱོན་མཁན་དེ་རེད། དེ་ཡིན་དུས་ང་ཚོས་ཡང་ད་དེ་གྲོས་ཚོགས་གོང་མའི་ནང་ལ་ཡ་མདུན་སྐྱོད་བྱེད་ཡ་སྒང་ལ་དེ་གི་ནང་དོན་གི་ད་གོ་བསྡུར་ཡག་པོ་ཞེ་དྲག་བྱུང་སོང་། དེ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྤྱི་ཟླ་4པའི་ཚེས་4ནས་འགོ་འཛུགས་ཀྱིས་བྱང་ཨ་མི་རི་ཀའི་ཁུལ་གྱི་ས་གནས་ཁག་ཅིག་གི་ནང་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་ཁྲོད། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་མཛད་འཆར་ཉིན་དང་པོའི་ཁྲོད་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་དང་མཇལ་མོལ་གནང་ཡོད་པ་དང་། གཙོ་བོ་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་རྒྱབ་སྐྱོར་ཐོབ་ཐབས་དང་། དེ་བཞིན་གཏན་འབེབས་བྱས་ཟིན་པའི་ཨ་མི་རི་ཀའི་གི་བོད་དོན་ཁྲིམས་འཆར་ཁག་ཅིག་ ཨ་རིའི་གཞུང་གི་ངོས་ནས་ལག་བསྟར་ཡོང་སླད་གྲོས་བསྡུར་ལྷུག་པོ་བྱུང་ཡོད་པ་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་མུ་མཐུད་གསུང་གི་འདུག། ཨ་ནི་དེ་ག་ནང་བཞིན་ད་མ་འོངས་པ་བོད་དོན་གྱི་སྒང་ལ་ད་དུང་ཤུགས་ཆེར་བཏང་ཡ་དང་། ཨ་ནི་ང་ཚོས་ད་ད་ལྟ་བོད་དོན་སྒང་ལ་ཡ་ཁྲིམས་འཆར་གསུམ་ཚུད་ཡོད་རེད་པ། ད་འདི་ག་འདྲས་ལག་བསྟར་བྱེད་ཀྱི་འདུག། ཨ་ནི་དེ་ལག་བསྟར་བྱེད་མ་ཐུབ་པའི་གི་ཡང་ག་རེ་འདུག་གནད་དོན་དེ་གའི་སྒང་ལ་ང་ཚོ་ད་ཕར་ཚུར་གོ་བསྡུར་བྱས་བྱས་མ་འོངས་པ་ད་མ་འོངས་པ་ལབ་ན་རེད། ད་འབྱུང་འགྱུར་ག་ཚོད་སླེབས་པའི་གི་ཡང་ག་ཚོད་འདིའི་ནང་ལ་ད་བོད་དོན་ཐོག་ལ་ཡ་ང་ཚོ་ནུས་པ་ཐོན་ཐུབ་ཡ་གི་ཕྱག་ལས་ག་རེ་ག་རེ་གནང་དགོས་འདུག། ད་འདི་གའི་བྱས་བྱས་གོ་བསྡུར་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། གྲོས་ཚོགས་འོག་མའི་ཚོགས་ཁང་ནས་པར་པ་ཡེ་ཤེས་བཀྲ་ཤིས་ལགས་མཉམ་དུ་ང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། སྲིད་སྐྱོང་མཆོག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་མ་ཕེབས་གོང་ཚེས་13་ཉིན་ཨ་མི་རི་ཀའི་མངའ་སྡེ་ཝར་མ་ཊི་གི་ཁུལ་དུ་ཕེབས་ནས་མངའ་སྡེའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་དང་བོ་ལིང་ཊོན་གྲོང་ཁྱེར་གྱི་སྤྱི་ཁྱབ་པ་སོགས་ལ་མཇལ་འཕྲད་གནང་ཡོད་པ་རེད་ལ། དེའི་རྗེས་སྲིད་སྐྱོང་མཆོག་བོ་སི་ཏོན་གྲོང་ཁྱེར་ལ་ཕེབས་འབྱོར་གྱིས་ས་གནས་བོད་མི་རྣམས་ལ་བཀའ་སློབ་དང་བོད་མིའི་དཔལ་འབྱོར་འདུ་འགོད་ཀྱི་དགོང་དྲོ་གསོལ་སྟོན་ཞིག་ལ་མཉམ་ཞུགས་གནང་འདུག། སྲིད་སྐྱོང་མཆོག་ས་གནས་གང་དུ་ཕེབས་ན་ཡང་དམིགས་བསལ་གཞོན་སྐྱེས་རྣམས་དང་ཐུག་འཕྲད་གནང་གི་ཡོད་པ་ལྟར། ཚེས་14་ཉིན་བོ་སི་ཏོན་ཁུལ་དུ་ཡོད་པའི་བོད་མི་གཞོན་སྐྱེས་རྣམས་ལ་ཐུག་འཕྲད་ཀྱིས་བོད་དོན་དང་བོད་ཀྱི་གནས་བབ་སྐོར་ངོ་སྤྲོད་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོ་སི་ཏོན་ཁུལ་གྱི་མཛད་ཆེན་ཁག་འགྲུབ་པའི་རྗེས་སུ་རེས་གཟའ་ཉི་མའི་ཉིན་གྱི་ཕྱི་དྲོ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་འབྱོར་གྱིས་རེས་གཟའ་ཟླ་བའི་ནས་ཕུར་བུ་བར་ཉིན་བཞི་གི་རིང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་པ་གཙོས་པའི་བོད་དོན་ཐོག་ལ་རོགས་རམ་གནང་མཁན་ཨ་མི་རི་ཀའི་གཞུང་གི་སྡེ་ཚན་ཁག་མང་པོ་ཞིག་ལ་མཇལ་མོལ་གནང་རྒྱུ་སོགས་ཀྱི་མཛད་རིམ་ཡོད་པ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་སོང་། ཁ་ན་ཌ་སེན་ཊི་ཇོར་ཇི་རུ་རྟེན་གཞི་བྱས་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གོ་སྒྲིག་བྱས་ནས་ས་གནས་བོད་རིགས་མི་མང་80་ལྷག་འཛོམས་ཏེ་སྡེ་དགེ་ཁུལ་གྱི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་པའི་ལས་འགུལ་ཞིག་སྤེལ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་རྒྱ་གཞུང་བོད་ནས་ཕར་རྒྱུགས་ཤིག། གོང་ས་མཆོག་སྐུ་ཚེ་བརྟན་པར་ཤོག། བོད་མི་གནས་སྤོ་བཙན་ཤེད་བྱེད་བཞིན་པ། བོད་ཀྱི་ས་ཁུལ་སྡེ་དགེ་གྲོང་ཚོ་དང་དགོན་པ་གཏོར་བཤིག་གཏོང་རྒྱུའི་འཆར་གཞི། ཆུ་ཤུགས་གློག་འདོན་གསར་རྒྱག་བཅས་འཕྲལ་དུ་མཚམས་འཇོག་དགོས་པ། བོད་ལ་རང་དབང་དགོས་པ་སོགས་ཀྱི་སྐད་འབོད་སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་གཞུང་ཚབ་ལས་ཁུངས་མདུན། གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞིའི་མཉམ་རུབ་ཀྱི་གོ་སྒྲིག་འོག་ས་གནས་བོད་རིགས་མི་མང་80་ལྷག་ཙམ་ཞིག་ལྷན་ཞུགས་གནང་ནས་སྡེ་དགེ་ཁུལ་གྱི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་ཡོད་པའི་ལས་འགུལ་ཞིག་འདི་ཚེས་14་ཉིན་སྤེལ་བར་ས་གནས་གཞོན་ནུའི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་འགྲེལ་བརྗོད་གནང་བྱུང་། དེ་འདྲའི་དཀའ་ངལ་འགྲོ་བསྡད་དུས་སྐབས་སུ་ཆུ་གི་འདི་དང་ཨ་ནི་དགོན་པ་གཏོར་ཡ་འདི་ཚང་མ་མཚམས་བཞག་རོགས་བྱེད་གནང་ལབ་ནི་ང་ཚོ་གི་ད་འདི་ད་རིང་སྐད་འབོད་འདི་ཚུལ་ཆོག་རེད་ལབ་ཞུ་ཡ་ཡིན། དེ་ཡང་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཆབ་སྲིད་འབྲེལ་མཐུད་པ་རྣམ་རྒྱལ་དབང་མོ་ལགས་ནས། རེ་བ་རྒྱབ་ས་གོ་སེམས་པ་སྐྱོ་བོ་ཞེ་པོ་ཅིག་ཆགས་བསྡད་རེད། གང་ཡིན་ཟེར་ན་རྒྱ་མིའི་གཞུང་ལ་ཡ་རེ་བ་རྒྱག་དགོས་རེད་ད། དེ་འདྲའི་ད་མི་ད་ག་ལབ་དགོས་རེད། གཞུང་ད་འཛམ་བུ་གླིང་གི་ལྟ་སྟངས་ལ་ལྟ་ན་སྡུག་ཤོས་འདི་ཆགས་བསྡད་ཡོད་རེད། སྡེ་དགེ་ཁུལ་དུ་ཆུ་ཤུགས་གློག་འདོན་གསར་རྒྱག་སླད་རྒྱ་གཞུང་གིས་བོད་པའི་གྲོང་ཚོ་དང་དགོན་སྡེ་ཁག་གཏོར་བཤིག་གཏང་རྒྱུའི་ལས་གཞིར་བོད་མི་ཚོས་འདོད་པ་མེད་པའི་རེ་བ་དང་ཞུ་འབོད་བྱ་ཡུལ་ཆེས་སྡུག་ཤོས་ཤིག་ཡིན་དུས། རྒྱལ་སྤྱིའི་གཞུང་དང་འབྲེལ་ཡོད་ཁ་ན་ཌ་གཞུང་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཆབ་སྲིད་ཀྱི་མི་སྣ་ཚོས་རྒྱབ་སྐྱོར་གནང་ནས་རྒྱ་གཞུང་ལ་གནོན་ཤུགས་སྤྲད་ནས་མཚམས་འཇོག་དགོས་པའི་རེ་འདུན་ཞུས་གནང་བ་སོགས་བྱུང་སོང་། ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་ཚེ་དབང་དོན་གྲུབ་ལགས་ནས། འཛམ་བུ་གླིང་འདིའི་མགོ་ལ་གནས་མཁན་གྱི་ནང་པ་ཡོངས་རྫོགས་ལ་མཐོང་ཆུང་ར་སྤྲིན་དེ་འདྲ་ཡིན་ཙང་། ང་རང་ཚོ་འདི་བདེན་མཐའ་མ་གསལ་བ་དེ་མི་སྲིད། སྐད་འབོད་དང་འདི་འདྲ་ཡོང་དགོས་ཀྱི་ཡོད་རེད། ཆུ་ཤུགས་གློག་འདོན་གསར་རྒྱག་གི་ལས་གཞིའི་འོག་རྒྱུ་དང་རིག་གཞུང་ལྡན་པའི་དགོན་པ་གཏོར་བཤིག་གཏོང་རྒྱུར་འབད་བརྩོན་བྱེད་བཞིན་པ་ནི་རྒྱལ་སྤྱིའི་ནང་ཡོད་པའི་ནང་པ་ཀུན་ལ་མཐོང་ཆུང་དང་ཁྱད་གསོད་ཡིན་པ་སོང་ཙང་། འཛམ་གླིང་གང་སར་བཞུགས་པའི་བོད་མི་ཚོས་ངེས་པར་དུ་བོད་ནང་གི་རྒྱ་གཞུང་གི་གདུག་རྩུབ་སྲིད་བྱུས་ཁག་ལ་གདོང་ལེན་གནང་དགོས་གལ་ཆེ་བ་སོགས་ཀྱི་འགྲེལ་བརྗོད་གནང་སོང་། ཡང་ཁ་ན་ཌ་མདོ་ཁམས་ཆུ་བཞི་སྒང་དྲུག་གི་སྤྱི་ཁྱབ་དྲུང་ཆེ་བསོད་ནམས་དབང་རྒྱལ་ལགས་ནས། That we will not let it go. རྒྱ་ནག་གཞུང་ནས་ཁྲིམས་དང་མ་མཐུན་པའི་ཐོག་བོད་ནང་གི་བོད་ཕྲུག་གཏན་འཇགས་སློབ་གྲྭར་བཀག་ཉར་བྱེད་བཞིན་པའི་གནས་སྟངས་སྤྱི་དང་། ཉེ་བའི་ཆར་བོད་ཀྱི་ས་ཁུལ་སྡེ་དགེ་ཁུལ་དུ་ཆུ་ཤུགས་གློག་འདོན་གསར་རྒྱག་གི་ལས་གཞིར་མཚམས་འཇོག་དགོས་པའི་སྐོར་དང་། བོད་ནང་བོད་མི་ཚོའི་མགྲིན་ཚབ་བྱས་ནས་གདོང་ལེན་གནང་དགོས་པའི་གལ་གནད། རྒྱ་གཞུང་གིས་ཁྲིམས་མཐུན་མེད་པའི་ཐོག་བོད་ས་བཙན་འཕྲོག་བྱས་པའི་རྒྱུ་མཚན་འོག་བོད་ནང་དུ་ཁྲིམས་མཐུན་མེད་པའི་བྱ་སྤྱོད་ལ་ཆུ་བཞི་སྒང་དྲུག་གི་ལངས་ཕྱོགས་བོད་རང་བཙན་རྩོད་ཀྱི་ཡོད་པ་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་སོང་། དེ་དང་ཕྱོགས་མཚུངས་བོད་དོན་ལས་འགུལ་བ་སངས་རྒྱས་སྐྱབས་ལགས་ནས། ད་བོད་ཀྱི་ནང་ཁམས་སྡེ་དགེའི་ནང་ལོགས་ལ་མི་གཅིག་དང་སུ་ཨ་ནི་ད་ལྟ་གི་ང་ཚོ་གི་བཙོན་ལ་བཅུག་ནས་དཔེ་དེ་དཀའ་ངལ་འཕྲད་བསྡད་ཡོད་རེད། ཉིན་ཆུ་ནས་མཚན་ཆུ་དགོས་མ་རེད། དེ་བཞིན་ཙམ་པ་ལ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་དང་། དེ་མིན་ ལས་འགུལ་ནང་ཆ་ཤས་བླངས་མཁན་བསྟན་འཛིན་ཟླ་སྒྲོན་ལགས་ནས། ང་ཚོ་ཕ་གི་ལ་ཕི་ཛི་ཀ་ལི་ཕ་གི་ལ་མེད་ནའི་ད་ང་ཚོ་རོགས་པ་བྱེད་ཐུབ་ཀྱི་མ་རེད། འོན་ཏེ་ང་ཚོ་དེ་ལ་སྐད་འབོད་རྒྱག་ནས་ཨ་ནི་ང་རང་ཚོ་མོ་རལ་སཔོར་ཊི་འདྲ་བོ་ཅིག་དེ་བྱེད་ཀྱི་ཡོད། དེ་བཞིན་ལས་འགུལ་ནང་ཆ་ཤས་བླངས་མཁན་བསྟན་འཛིན་ནོར་བཟང་ལགས་ནས། བོད་ལ་མི་མང་དེ་ཚོ་ཁང་པ་དེ་ཚོ་ཕར་ཚུར་ཕུད། ཨ་ནི་དགོན་པ་དེ་ཚོ་གཏོར་བྱས་དེ་ཚོ་དངོས་གནས་ཡག་པོ་མ་རེད། དེ་ཚོ་ཨ་ནི་དེ་དངོས་གནས་དེ་ཚོ་མཚམས་བཞག་ན་ཨ་ནི་འོ་ཡི་བསམ་ནས་དེ་སྐད་འབོད་རྒྱག་ག་སླེབས་པ་ཡིན། ཨ་ནི་མི་མང་གང་མང་མང་གི་རྒྱབ་སྐྱོར་དེ་འདྲ་ཡོད་ན་ཨ་ནི་དེ་སྐད་ཆ་དེ་ཁྱབ་བསྒྲགས་མང་ང་སོང་བྱས་ཨ་ནི་དེ་ཕ་གི་ལ་རོགས་པ་ཡོང་གི་རེད་བསམ་གྱི་འདུག། ལྷག་དོན་དེར་ཁུལ་དེའི་བོད་མི་ཚོས་ཞི་བའི་འོག་ཆུ་མཛོད་རྒྱག་རྒྱུའི་སྲིད་བྱུས་དང་གནས་སྤོ་འགྲོ་རྒྱུར་འདོད་པ་མེད་པའི་ངུ་ངག་དང་རེ་འབོད་ཞུས་པའི་རྐྱེན་གྱིས་བོད་མི་1000་ལྷག་འཇུ་བཟུང་དང་ཉེས་རྡུང་བཏང་བ་སོགས་ལ་ཀྲོ་རོན་ཀྲོ་ས་གནས་བོད་རིགས་མི་མང་ནས་སེམས་ཤུགས་འཕེལ་སླད་དང་སྡེ་དགེ་ཁུལ་གྱི་ཆུ་ཤུགས་གློག་འདོན་གསར་རྒྱག་གི་ལས་གཞི་རྗེས་མེད་པ་བཅས་ལ་དམིགས་ནས་རྒྱབ་སྐྱོར་ཐོབ་སླད་ལས་འགུལ་དེ་བཞིན་སྤེལ་གནང་བ་འབྲེལ་ཡོད་ནས་ངོ་སྤྲོད་གནང་བྱུང་། སན་ཇོར་ཇི་རུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་གི་དོན་གཅོད་ལས་ཁུངས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། སྨར་ཁམས་ཁུལ་དུ་ས་ཆའི་བདག་དབང་རྩོད་རྙོག་དང་འབྲེལ་ནས་ས་གནས་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་བཞི་འཛིན་བཟུང་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་རང་སྐྱོང་ལྗོངས་ཟེར་བའི་ཆབ་མདོ་གྲོང་ཁྱེར་ཁོངས་སྨར་ཁམས་རྫོང་ཀླུ་ར་ཤང་ཕུ་ར་རི་བ་སྟག་ཚ་ཁུལ་དུ་རྒྱ་ནག་གཞུང་གིས་ས་གནས་བོད་མིའི་ས་ཆ་བཙན་འཕྲོག་བྱས་པར་བརྟེན། ས་གནས་བོད་མི་དང་ཉེན་རྟོག་པའི་བར་ལ་འཁྲུག་འཛིང་ཤོར་ནས་བོད་མི་བཞི་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་འདུག། སྨར་ཁམས་རྫོང་ཀླུ་ར་ཤང་སྟག་ཚ་ཁུལ་དུ་ས་གནས་དེར་ཡོད་པའི་བོད་མིའི་ཁྱིམ་ཚང་25་ཙམ་གྱིས་སྤྱི་ལ་བདག་པའི་ཟོག་སེམས་ཅན་འཚོ་ས་དང་སྤྲོ་སྐྱིད་གཏོང་ས་སྤང་ལྗོངས་ཆེན་པོ་ཞིག་ཡོད་པ་དེ། སྨར་ཁམས་རྫོང་གིས་2023་ལོ་ནས་ཚོང་བ་ཁག་ཅིག་ལ་ཕྱིར་ཚོང་བྱས་པ་མ་ཟད། ས་གནས་བོད་མི་རྣམས་ལ་གུན་གསབ་སོགས་གང་ཡང་སྤྲད་མེད་པ། བོད་ནས་སོ་སོའི་བདེ་འཇགས་ཀྱི་ཆེད་དུ་མིང་བརྗོད་འདོད་མེད་པའི་གནས་ཚུལ་ཡོང་ཁུངས་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཕྱི་ཟླ་4་པའི་ཚེས་10་ཉིན་ས་གནས་མི་མང་གིས་ས་ཆ་ལ་གུན་གསབ་སྤྲོད་དགོས་པའི་འབོད་སྐུལ་སྐབས། རྒྱ་ནག་གཞུང་གིས་ཉེན་རྟོག་པ་བཏང་ནས་གུན་གསབ་སྤྲོད་རྒྱུའི་ཚབ་ལ་ཞུ་འབོད་བྱེད་མཁན་གྱི་བོད་པ་ལོ་ཆུང་བཞི་འཛིན་བཟུང་བྱས་ཡོད་པ་སོགས་ཀྱི་སྐོར། བོད་ནས་གནས་ཚུལ་འབྱུང་ཁུངས་ཁག་གསུམ་ཙམ་གྱིས་བརྙན་ཐུང་བཏང་རྗེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་སོང་། ཕྱི་ཟླ་4་པའི་ཚེས་10་ཉིན་བྱུང་བའི་དོན་རྐྱེན་དེ་དང་འབྲེལ་བའི་བརྙན་ཐུང་ཁག་གི་ནང་། ས་གནས་ཡུལ་མི་རྒན་གཞོན་བར་གསུམ་གྱིས་རྒྱ་ནག་གཞུང་གི་ཉེན་རྟོག་པ་ཁག་ཅིག་ལ་བཙན་འཕྲོག་བྱས་པའི་ས་ཆ་དེ་རང་ལ་ཞུ་འབོད་བྱེད་ཀྱི་ཡོད་པ་དང་། ལོ་ན་རྒས་པའི་མ་རྒན་ཚོས་ལག་པ་གཉིས་ཐལ་མོ་སྦྱར་ནས་པུས་མོ་ས་ལ་བཙུགས་ཏེ། ངུ་འབོད་ཀྱིས་ཞུ་བ་འཐེན་པ་དང་སྦྲགས། ཡང་ལོ་ན་གཞོན་པ་ཁག་ཅིག་གིས་རྒྱ་ནག་གི་ཉེན་རྟོག་པ་དང་ཕར་འཐེན་ཚུར་འཐེན་གྱི་ཞུ་འབོད་དང་ཀི་ཤར་རྒྱག་པ་སོགས་མཐོང་གི་འདུག། རྗེས་སུ་ས་གནས་བོད་མི་ཚོ་གདོང་ཐུག་གི་གནས་ཚུལ་དེ་ཕྱི་གྱར་བྱེད་མི་ཆོག་པ་དང་། ངོ་རྒོལ་བྱེད་མཁན་ཁ་ཤས་ཤིག་ལ་ཉེན་རྟོག་པའི་ཉེས་རྡུང་ཕོག་ཡོད་པ་མ་ཟད། བོད་མི་བཞི་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་འདུག། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་ནིའུ་ཡོག་རུ་ཆོས་འབྲེལ་སྩལ་གནང་བ་དང་འབྲེལ་བཀའ་སློབ་གསུང་བཤད་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ནས། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ས་གནས་སུ་ཆིབས་བསྒྱུར་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་པ་ལྟར་ཞལ་བཞེས་གནང་སྟེ། ཟླ་འདིའི་ཕྱི་ཚེས་13་དང་14་ཉིན་གྲངས་གཉིས་རིང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་དད་ལྡན་མང་ཚོགས་ལ་ཚེ་དབང་དང་། རྗེ་བཙུན་འཇམ་དཔལ་དབྱངས་ཀྱི་གང་བློ་མའི་ལྗགས་ལུང་སྩལ་གནང་མཛད་པའི་མཛད་རིམ་ཁག་ཅིག་བསྐྱངས་གནང་ཞིང་། སྐབས་དེར་མི་མང་ལ་བཀའ་སློབ་ལམ་སྟོན་གནང་བའི་ནང་། དེ་ནིའུ་ཡོག་ནིའུ་ཇར་སི་ཁུལ་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་བོད་སྤྱི་པའི་རྩ་དོན་དང་ཨ་ནི་གཅིག་བོད་ཀྱི་སོ་སོའི་མི་རིགས་ཀྱི་ལ་རྒྱ་མ་ཤོར་བའི་ཐོག་ནས་ཨ་ནི་ཚང་མ་ལོ་མཐུན་ལམ་རྡོག་རྩ་གཅིག་སྒྲིལ། ཨ་ནི་ཆོལ་ཁ་དང་ཆོས་བརྒྱུད་དང་དེ་འདྲས་ཀྱི་དབྱེ་བ་སྙིང་རྗེ་གི་དེ་འདྲས་ཀྱི་འདི་ཁྱོན་ནས་མེད་པ་ཞིག་ཐོག་ནས་རེད་པ། དེ་ཚོ་གཅིག་ལུང་པའི་ཞེན་དང་ཆོས་བརྒྱུད་ཀྱི་ཞེན་ཅིག་བྱས་ཏེ། ཁོ་ལུང་པ་ཁུག་ཀྱོག་ལུགས་སྲོལ་རེད་པ། ང་ཚོ་བོད་ད་ལུང་པ་ཁུག་ཀྱོག་བསྡད་མཁན་འདི་བསམ་བཏང་དགོས་རེད་པ། ད་དེ་རིང་གི་འཛམ་བུ་གླིང་འདི་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ག་འདྲ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་སྐོར་གསུངས་འདུག་པ། མི་ཚང་མ་ལ་གཅིག་པ་རེད་ད། ནང་པ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཕྱི་པ་ཡིན་ནའི་རེད། ཆོས་མེད་ནའི་རེད། རྩ་བ་དེ་ང་ཚང་མ་མི་ཡིན་པ་དེ་གཅིག་པ་རེད་པ། ང་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་དེ་འདྲ་ཆགས་ཀྱི་འདུག་པ། ས་འདི་འདྲས་ཀྱི་གཞི་ལ་བཞག་པའི་ཐོག་ནས་དགོངས་པ་བཞེས་བྱས་རེད་པ། ང་ཚོ་བོད་ནང་གི་སྔ་མོ་སྔ་མོའི་ལུགས་སྲོལ་རྙིང་པ་ཡུན་སྲོལ་ཕན་མ་ཐོགས་པ་ཞིག་རེད་འདུག་པ་དེ། རིན་པོ་ཆེ་མཆོག་ནས་མུ་མཐུད་དུ་གསུངས་པའི་ནང་། བོད་རིགས་མང་པོ་ཕྱིའི་ཡུལ་གྲུ་ཁག་ཏུ་འཐོར་ནས་གནས་སྡོད་བྱེད་པའི་ཁོར་ཡུག་ཏུ། བོད་ཀྱི་སྐད་ཡིག་དང་ཆོས་རིག་ཉམས་རྒུད་འགྲོ་བའི་ཉེན་ཁ་ཆེན་པོ་ཡོད་པས། ད་ལྟའི་ཆར་ཚོགས་པ་དང་ཆོས་སྡེ་ཁག་གི་འགན་འཁུར་བླངས་པ་ཙམ་མ་ཡིན་པར། ཁྱིམ་ཚང་གི་ཕ་མ་ཚོས་འགན་འཁུར་བཞེས་པའི་སྒོ་ནས། སོ་སོའི་བུ་ཕྲུག་ལ་སློབ་སྦྱོང་ལེགས་པོ་ཞིག་སྤྲོད་ཐུབ་པ་འགན་ལེན་དགོས་པའི་སྐོར་གསུངས་གནང་སོང་། ཕ་མ་ཚོའི་ཐོག་ནས་རེད་པ། ཕ་མ་ཚོའི་ཐོག་ནས་བུ་ཕྲུག་གསོ་སྐྱོང་ཡག་པོ་ཞིག་ཡོང་ཐུབ་ཡ་ཅིག་ དཔེ་གལ་ཆེན་པོ་རེད་ཤག་འདི་ང་རང་ཚོ་འཐུས་ཤོར་ཕྱིན་པ་ཡིན་ན་ཨ་ནི་ད་ང་རང་ཚོ་བོད་ཀྱི་མ་འོངས་བོད་ཀྱི་སོན་རྩ་བྱས་ནས་ཡོང་ཡ་འདི་སྤུ་གུ་བུ་ཕྲུག་ཚོའི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་འདིའི་ཐོག་ལ་ཕ་མ་ཚོའི་ཐོག་ནས་སློབ་གསོ་ཡག་པོ་ཅིག་དང་། ཡ་རབས་བཟང་སྤྱོད་ཀྱི་གཤིས་སྤྱོད། བོད་པའི་བོད་སྐད་དང་བོད་ཡིག་དེ་ཚོ་ཡག་པོ་ཅིག་སློབ་སྦྱོང་སྤྲད་ཐུབ་ཡ་དེ་ལ་འགན་ཤུགས་ཆེ་ཙམ་བླང་དགོས་ཡ་དེ་རེད་པ། ད་དེ་སྔོན་ཡིན་ན་ཅིག་ཚང་མ་ལོ་དེ་འཇོག་ཚར་བྱས་ག་རེ་ཡིན་ནའི་འཐོམ་རུ་སངས་ཡོད་མ་རེད་པ། ད་ཚང་མ་ལོ་ཁྲ་རུ་ཚུགས་ག་རེ་ཡིན་ནའི་འདི་ཅིག་ག་ཚོད་མཐུན་རྐྱེན་དང་གང་ཅིའི་ཐོག་ནས་འཛོམས་པོ་ཞེ་པོ་ཅིག་འདུག་པ། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨ་ནི་ཅིག་ལས་ཀ་རང་གཅིག་པོ་མགོ་འཁོར་བའི་བཟོ་བྱས་པ་ཡིན་ན་ཕ་མའི་ལས་འགན་དེ་འགྲུབ་ཀྱི་མི་འདུག་པ། བྱས་ཙང་ཕ་མ་སོ་སོ་ཡིན་ནའི་ཅིག་ག་སོགས་རེད། ལས་འགན་དེ་སྤུ་གུ་དེ་སློབ་གྲྭར་བཏང་ཐུབ་པ་ཙམ་གཅིག་པོ་མ་ཡིན་པ་བྱས། རེད་པ། ང་རང་ཚོ་བོད་པའི་རིག་གཞུང་། བོད་པའི་ཁྱད་ནོར། བོད་པའི་གཤིས་སྤྱོད་རེད་པ། བོད་སྐད་བོད་ཡིག་དེ་ཚོའི་སློབ་གསོ་དེ་ཡག་པོ་སྤྲད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཆོས་ལུགས་ཆོས་འཕེལ་ཡིན། འབྲུག་གི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་ལགས་དང་འབྲུག་གི་རྒྱལ་མོ་རྗེ་བཙུན་པད་མ་རྣམ་གཉིས་ཀྱིས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་མཇལ་ཁ་ཞུས་ཡོད་འདུག་དེ་ཡང་སྤྱི་ཚོགས་དྲ་ལམ་ངོ་དེབ་ཀྱི་ཐོག་ལ་སྐུ་པར་དང་བཅས་གནས་ཚུལ་བཀོད་པའི་ནང་། སྤྱི་ཟླ་4་པའི་ཚེས་15་ཉིན་འབྲུག་གི་རྒྱལ་པོ་དང་རྒྱལ་མོ་རྣམ་གཉིས་ཀྱིས་རྒྱལ་པོའི་ཕོ་བྲང་དུ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་རྫོང་གསར་མཁྱེན་བརྩེ་རིན་པོ་ཆེ། ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་གི་གསང་ཡུམ་བཅས་ལ་མཇལ་འཕྲད་ཞུས་ཡོད་པའི་སྐོར་གནས་ཚུལ་བཀོད་འདུག་ས་སྐྱ་གོང་མ་ཁྲི་ཆེན་མཆོག་ཟླ་བ་འདིའི་ཚེས་9་ནས་18་བར་འབྲུག་ཡུལ་ནང་གནས་གཟིགས་དང་ཆོས་འབྲེལ་གྱི་མཛད་འཆར་ཁག་ཅིག་སྐྱོང་བཞིན་ཡོད་པ་རེད་ལ། ས་སྐྱ་གོང་མ་ཁྲི་ཆེན་མཆོག་འབྲུག་ཡུལ་ནང་ལ་ཆིབས་བསྒྱུར་གནང་བ་ཐོག་མ་དེ་ཡིན་པ་རེད་འདུག་རིན་པོ་ཆེ་མཆོག་གིས་ཁོང་འབྲུག་ཡུལ་དུ་ཐོག་མར་འབྱོར་སྐབས། འབྲུག་ཡུལ་གྱི་ཕྱིའི་བཀོད་པ་མཇལ་སྐབས། འབྲུག་ཡུལ་དེ་ནི་དོན་དངོས་ཀྱི་ཐོག་ལ་ཆོས་ལྡན་གྱི་རྒྱལ་ཁབ་ཞིག་ཡིན་པའི་ཚོར་སྣང་དམིགས་བསལ་བ་ཞིག་བྱུང་ཞེས་བཀའ་སྩལ་འདུག་འབྲུག་ཡུལ་ནི་རང་དབང་རང་བཙན་ལྡན་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཞིག་ཡིན་པ་དང་། མི་གྲངས་ཀྱི་80%་བརྒལ་བ་ཆོས་ལུགས་ནང་པ་ཡིན་པ་དང་། ཆོས་ལུགས་གཞན་ལ་ཡང་དད་པ་བྱེད་ཀྱི་ཡོད་པ་རེད། ཡུལ་དེའི་ནང་མི་འབོར་ཁྱོན་བསྡོམས་འབུམ་8་ཙམ་ཡོད་པ་རེད། རྒྱལ་སྤྱིའི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་གིས་དབུས་ས་གཉིས་ཀྱི་གོ་སྒྲིག་འོག་སྦེ་ལ་ཀོ་པེ་གཞིས་ཁོངས་ཀྱི་མང་ཚོགས་ལ་དབུ་མའི་ལམ་གྱི་ཐོག་ལ་གོ་རྟོགས་ཀྱི་གཏམ་བཤད་སྐབས། མི་མང་འདུ་འཛོམས་ཀྱིས་ཕན་ཐོགས་ཆེན་པོ་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་དེང་སྐབས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་དང་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས་རྣམ་གཉིས། འདི་ག་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་རིགས་སློབ་ཕྲུག་དང་མི་མང་རྣམས་ལ་དབུ་མའི་ལམ་གྱི་ཐོག་གོ་རྟོགས་ཀྱི་གཏམ་བཤད་གནང་བཞིན་པ་དང་བསྟུན་ནས། འདི་ནས་སྦེལ་ཀོ་པེ་གཞིས་ཁོངས་ཀྱི་བོད་མི་བཞི་ལ་དབུ་མའི་ལམ་གྱི་ཐོག་ཐུགས་སྣང་གོ་རྟོགས་ཇི་ཡོད་བཀའ་འདྲི་ཞུ་སྐབས། ཚང་མས་དབུ་མའི་ལམ་གྱི་ཐོག་ཐུགས་སྣང་ཆེན་པོ་ཡོད་པ་དང་། དེ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་བའི་ཐབས་ལམ་ཡང་དག་ཅིག་ཡིན་པའི་དགོངས་ཚུལ་གསུངས་གནང་བྱུང་བ་ལྟར། བོད་ནང་སྐྱེས་འཚར་བྱུང་ཞིང་ཕྱིས་སུ་རྒྱ་གར་ནང་བཙན་བྱོལ་དུ་ཕེབས་པ། ནམ་མཁའ་བསྟན་འཛིན་ལགས་ཀྱིས་གསུངས་ན། ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། ང་རང་ཚོ་བོད་ནང་གི་གནས་སྟངས་རེད། ཨ་ནི་རྒྱལ་སྤྱིའི་སྒང་ནས་ཅིག་བོད་དོན་ལ་རྒྱབ་སྐྱོར་བྱེད་སྟངས་དང་དེ་འདྲའི་སྒང་ནས་གནས་ཚུལ་མང་པོ་ཟིག་བལྟས་ཡོང་དུས། དབུ་མའི་ལམ་ཟེར་ཡ་འདི་ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཡ་གི་ད་ཐབས་ལམ་དངོས་གནས་ཡང་དག་པ་ཅིག་ཡིན་པ་དེ་ངེས་ཤེས་ཟབ་མོ་རྙེད་སོང་རོ། དེ་ནས་འདི་ད་ཐེངས་གཅིག་པོ་མ་ཡིན་པ་བྱས་ནས་དབུ་མའི་ལམ་གྱི་འདི་འདྲའི་གི་ཅིག་ཟབ་སྦྱོང་དང་ཚོགས་འདུ་དེ་འདྲ་ལ་ཐེངས་མང་ཁ་ཤས་ལ་བརྩིས་ནས་བཅར་མྱོང་ཡོད། ང་རང་ཚོ་དབུ་མའི་ལམ་ལབ་དུས་ཙམ་པ་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཡར་མར་ཐུགས་དགོངས་པ་བཞེས་བྱས་ཆེ་བཞེས་ཀྱི་ཐོག་ནས་ང་རང་ཚོ་བོད་རྒྱ་ཞི་མོལ་ཡོང་ཡ་དང་། ང་རང་ཚོ་བོད་ནང་ལ་ཡོད་པའི་གི་ཨ་ནི་བོད་མི་དེ་ཚོ་ཨ་ནི་མགྱོགས་ནས་མྱུར་དུ་ཡ་ང་རང་ཚོ་ཁོང་ཚོ་ལ་ཡ་དེ་ག་རེ་ཟ། རྒྱ་མི་གི་གཉའ་གནོན་བཤུ་གཞོག་ནས་མར་གྲོལ་ཡ་དང་། ད་ག་ནང་བཞིན་ང་རང་ཚོ་ཆོས་དང་རིག་གཞུང་དེ་ག་དེ་ཚང་མ་སྲུང་སྐྱོབ་བྱེད་ཡ། ང་རང་ཚོ་བོད་རྒྱ་ཆེ་མི་མང་མྱུར་དུ་འཛོམས་ཡག་གི་ད་ག་རེ་ཞུ་དགོས་རེད། ལམ་ཁ་དང་མ་སོང་ན་ཡག་ཤོས་ཅིག་ད་ལྟ་བར་དུ་འདུག་སེ་བྱས་བརྩིས་བསྡད་ཀྱི་ཡོད། དབུ་མའི་ལམ་འདི་གོང་ས་མཆོག་གིས་མར་གསོལ་རས་གནང་ཚར་རྒྱུ་ཅིག་ལམ་བཟང་པོ་ཅིག་རེད། ཐོག་མར་ངེད་ཀྱིས་2018་ལ་དབུ་མའི་ལམ་གྱི་ཚོགས་ཆེན་དེ་གའི་རྡ་རམ་ས་ལ་ལ་མར་འདུག་སེ་ཡར་བཅར་བ་ཡི་གོ་སྐབས་ཅིག་ཐོབ་སོང་། དེ་དུས་སྐབས་ནས་དཔེ་མི་སྲིད་ཀྱི་ཨ་ནི་ལམ་འདི་བཟང་པོ་ཡིན་པ་དང་། གོང་ས་མཆོག་གི་བཀའ་གཞི་བཟུང་གིས་སྒྲུབ་པའི་གི་ང་རང་གིས་དེ་འདྲའི་གི་བཀའ་ཞིག་བསྒྲུབས་ཡིན་བསམ་ནས་དེ་འདྲའི་ང་རང་ཅིག་གི་ཚོར་བ་ཅིག་ཕྱུག་པོ་ཅིག་སྐྱེས་སོང་། དབུ་མའི་ལམ་ཟེར་མཁན་དེ་རྩེ་གྲ་རེད་ཤག་སྨན་ལ་མ་སོང་ན་སྨན་ཡོད་ན་མེད་ན། ད་དཔེ་ངེད་ཀྱི་དཔེ་དེ་འགྲིག་གི་ཡིན་ན་མེད་ཤག་རིན་ཆེན་རིལ་བུ་དང་གཅིག་པ་རེད་ཤག་ན་ཚ་ག་རེ་ལ་ན་ཕན་པ་བྱེད། གལ་སྲིད་མ་ཕན་ན་སའིཌ་ཨི་ཕེཀ་ཅི་ཡང་མི་འགྱོ། དེ་འདྲས་ཅིག་དབུ་མའི་ལམ་བྱས་ཏེ་ང་ཚོ་བོད་མི་བདེན་མཐའ་གསལ་ཡ་གཅིག་པོ་མ་ཡིན་པ་འཛམ་གླིང་ཡོངས་ལ་ཞི་བདེ་དགོས་ཀྱི་འདུག་ན། ཨ་ནི་སྨན་འདྲ་པོ་དེ་དབུ་མའི་ལམ་འདི་རེད་ཤག་ཅེས་ཀྱང་ང་རང་ད་རིང་འདི་འདྲས་ཅིག་ངེས་པ་རྙེད་སོང་། ད་དུང་ཁོང་རྣམ་པས་མུ་མཐུད་གསུང་ཡ་ལ། ད་ལན་རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་ནས་མང་ཚོགས་ལ་དབུ་མའི་ལམ་གྱི་ཐོག་གོ་རྟོགས་ཀྱི་གཏམ་བཤད་གནང་བ་ལ་བརྟེན་ནས་ཁོང་རྣམ་པ་དབུ་མའི་ལམ་གྱི་ཐོག་བློ་སྐྱེད་གསར་པ་མང་པོ་བྱུང་སྐོར་གསུངས་གནང་བྱུང་། ནས་དམིགས་བསལ་གྱི་དྲུང་ཆེ་ལ་ཡིན་ན་དགུང་ལོ་གཞོན་གཞོན་བྱས། ཨ་ནི་ཅིག་དེ་རིང་འདི་བརྙན་རིས་སྒང་ལ་འཆར་ཡ་ཡོད་རྒྱུ་སྒང་ནས་ས་མཚམས་དང་། ཨ་ནི་སྔ་མ་གི་ཅིག་སིམ་ལ་གི་ཆིངས་ཡིག་དང་འབྲེལ་ནས་རེད། ཨ་ནི་དེང་སང་གི་རྒྱལ་སྤྱིའི་སྒང་ལ་ བོད་དོན་ལ་རྒྱབ་སྐྱོར་རག་གི་ཡོད་པ་གི་ཕྱིན་ན་ཨ་རིའི་ནང་གི་ཁྲིམས་འཆར་དེ་གཏན་འབེབས་བྱས་ལ་སོགས་པ་སྒང་ནས་དངོས་གནས་ཅིག་མིག་མཐོང་ལག་ཟིན་གི་ཅིག་ནས་ར་ཅིག་འགྲེལ་བཤད་བརྒྱབ་ནས་ཡོང་གི་འདུག་བ། དེ་ཚོ་ངས་གལ་ཆེན་པོ་མཐོང་སོང་། སྤྱི་ཚོགས་ནང་ལ་དེ་མ་གཏོགས་སྤྱི་ཚོགས་ནང་ལ་དེང་སང་གོ་ལོག་བརྡ་ལོག་འགྲོ་ཡ་དང་ཨ་ནི་འགྲེལ་བཤད་ལོག་པ་རྒྱག་ད་དེ་རིགས་མང་པོ་ཡོང་གི་འདུག་བ། ཨ་ནི་འདི་བརྒྱུད་རིམ་འདི་བརྒྱུད་བྱས་དམིགས་བསལ་གྱི་ཡང་བསྐྱར་བློ་སྐྱེད་གསར་པ་ཅིག་མ་འོངས་པ་ལ་དབུ་མའི་ལམ་གྱི་ཐོག་ནས་ང་རང་ཚོ་ལ་རེ་བ་ཅིག་འདུག་བོད་རྒྱ། ང་རང་ཚོ་བོད་ཀྱི་བདེན་མཐའ་འདི་མྱུར་དུ་གསལ་ས་རེད་བསམ་པའི་གི་ང་རང་ལ་ཡ་སེམས་པའི་ནང་ལ་སྤོབས་པ་དང་བློ་ཤེད་འདི་འདྲ་ཞིག་རག་སོང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། མ་འོངས་པ་ནས་ངེད་ཀྱིས་རེ་སྐུལ་ཞུ་ཡས་གཅིག་ལ་ཨ་ནི་མི་མང་ནང་ལ་ཨ་ནི་གང་མང་མང་ཅིག་ལོ་གཅིག་ནང་ལོགས་ལ་ཐེངས་གསུམ་བཞི་འདི་འདྲས་ཅིག་གོ་རྟོགས་མང་པོ་ཅིག་སྤེལ་བ་ཡིན་ན་ཨ་ནི་དམངས་ལ་ཕན་གྱི་རེད་བསམ་ནས་ངས་འདི་གི་རེ་བ་བྱེད་ཀྱི་ཡོད། ཡང་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཀྱིས་གསུངས་ན། གཙོ་བོ་དེ་དབུ་མའི་ལམ་གྱི་རྒྱལ་བ་རིན་པོ་ཆེའི་རླབས་ཆེན་གྱི་དགོངས་པ་དང་དངོས་ཡོད་གནས་སྟངས་ཀྱི་ཐོག་ནས་རི་ཡ་ལི་ཊི་ལབ་ར་ང་ཚོ་དཀའ་ངལ་ག་རེ་ཡོད་མ་དེ་རྒྱུ་མཚན་རང་གི་ཐོག་ནས་ར་ཅིག་འཕྲོད་པ་ཡིན་ན་མི་རྒན་གཞོན་བར་གསུམ་ན་ཨ་ནི་སོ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 ་མི་རེ་རེ་ནུས་པ་རེ་རེ་ཡོད་རེད། འགུལ་སྐྱོད་བྱས་ན་ང་ཚོ་ཕན་ཐོགས་ཡོང་གི་རེད་བསམ་ཡ་དང་མ་འོངས་པ་ཡིན་ན་ཡང་དེ་འདྲའི་གི་ཐོག་ནས་བསམ་བློ་མང་པོ་ཡོད་ལ། གཙོ་བོ་དེ་ང་ཚོ་དེ་འདྲའི་ཕྱོགས་བསྡུས་ཀྱི་ཆེད་དེབ་ཅིག་བཟོ་ཡ་དང་དེ་ནས་བགྲོ་གླེང་དང་འགྲན་བསྡུར། རྩོམ་ཡིག་བྲིས་ཡ་གི་འགྲན་བསྡུར་མང་པོ་ཅིག་ང་ཚོ་འགོ་ཚུགས་ཀྱི་ཡོད་རེད་དེ་ད་ལྟ་ང་ཚོ་ཧ་ཅང་མང་པོ་བྱུང་མ་སོང་། ད་མ་འོངས་པ་རིམ་པས་ཁ་སང་དེ་རིང་སློབ་གྲྭ་དང་མཐོ་སློབ་ནང་ལ་དེ་འདྲ་གི་དགོངས་ཚུལ་མང་པོ་སླེབས་ཀྱི་འདུག་དེ་འདྲ་ཡིན་ཙང་རྩོམ་ཡིག་འགྲན་བསྡུར་གྱི་རྣམ་པ་དེ་ང་ཚོ་ཞིག་ཆེ་རུ་གཏང་དགོས་བསམ་ཡ་གི་བསམ་བློ་དེ་འདྲ་ཅིག་ཡིན། རྗེ་བཙུན་དབུ་མའི་ལམ་དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་བོད་རྒྱ་དཀའ་རྙོག་ཞི་བའི་ཐབས་ལམ་གྱི་ཐོག་ནས་སེལ་ཐུབ་པ་དང་། བོད་རྒྱ་མི་རིགས་གཉིས་འདྲ་མཉམ་གྱི་ཕན་ཚུན་གཅིག་ཕན་གཅིག་གྲོགས་ཀྱིས་བརྟན་ལྷིང་མཉམ་གནས་ཡོང་ཆེད་འདོན་གནང་མཛད་པའི་ཐབས་ལམ་ཞིག་ཡིན་པ་དང་། དེ་ནི་བཙན་བྱོལ་བོད་གཞུང་མང་མང་གཙོའི་ལམ་སྲོལ་གྱི་ཐོག་ནས་གོ་བསྡུར་སྦྱང་བཤད་གནང་སྟེ། གཏན་ལ་ཕབ་པའི་སྲིད་བྱུས་ཤིག་ཡིན་ཞིང་། དེ་ལ་བོད་མི་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་བསྒྱུར་བའི་བོད་ཀྱི་ད་ལྟའི་གནས་བབ་ལ་ཁས་ལེན་མི་བྱེད་པ་དང་། ཡང་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་དེ་རྩོད་ལེན་མི་བྱེད་པའི་མཐའ་གཉིས་ཀྱི་དབུས་ན་གནས་ཤིང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ཆོལ་གསུམ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་བྱ་རྒྱུའི་ཐབས་ལམ་དང་སྲིད་བྱུས་ཤིག་ལ་དབུ་མའི་ལམ་ཞེས་བརྗོད་ཀྱི་ཡོད་པ་རེད་འདུག་ལ། ད་ལན་བོད་མིའི་སྒྲིག་འཛུགས་ཀྱིས་རྒྱབ་གཉེར་གནང་བའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དང་དྲུང་ཆེ་རྣམ་གཉིས་རྒྱ་གར་ལྷོ་ཕྱོགས་སྦེང་ལོར་ནས་དབུ་འཛུགས་ཀྱིས་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར། མཱི་སུར་དང་དེ་བཞིན་ཀོ་ལེ་གྷལ་དང་མོན་གྷོ་བཅས་ཀྱི་ནང་བདུན་ཕྲག་གཉིས་རིང་གོ་རྟོགས་སྤེལ་ཆེད་སྐོར་སྐྱོད་གནང་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ཟེར་བ་དེ་བོད་ནང་ལ་མཚོན་ན་བཙན་གནོན་བྱེད་ཐབས་ཀྱི་གྲི་ལྟ་བུ་ཞིག་ཡིན་པ་ཉམས་ཞིབ་པས་འགྲེལ་བརྗོད་གནང་འདུག་ལོ་ལྟར་སྤྱི་ཟླ་4་པའི་ཚེས་15་ཉིན་ནི་རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་ཀྱི་ཉིན་མོ་ཞེས་རྒྱ་ནག་ཁྱོན་ཡོངས་ལ་རྒྱལ་ཁབ་བདེ་འཇགས་ཀྱི་སློབ་གསོ་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། ཟླ་བ་འདིའི་ཚེས་15་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་དགོན་པ་ཁག་དང་སློབ་གྲྭ། དེ་བཞིན་གྲོང་ཁྱེར་དང་གྲོང་གསེབ་ཡོངས་སུ་ཚོགས་འདུ་འདྲ་མིན་གྱི་ལམ་ནས་རྒྱལ་ཁབ་བདེ་འཇགས་ཀྱི་སློབ་གསོ་ཞེས་པ་སྤེལ་བཞིན་ཡོད་པ་དང་། ལྷ་ས་ཁུལ་དུ་ཚོགས་འདུའི་ནང་དོན་གཙོ་བོ་ནི་ཁ་བྲལ་བར་འབྲེལ་བ་བྱེད་མི་ཆོག་པའི་སྐོར་དང་། རྒྱལ་ཁབ་ནང་ཁུལ་གྱི་གནས་ཚུལ་ཕྱི་ལ་མཁོ་སྤྲོད་བྱེད་མི་ཆོག་པ་སོགས་བསྒྲགས་བཞིན་ཡོད་པའི་སྐོར། བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་སོང་། དེའི་ཐད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་གིས་ཁྲིམས་དེ་རིགས་བཟོ་སྐབས་ཁྲིམས་དང་མཐུན་པའི་ངོས་འཛིན་དང་གོ་དོན་དམིགས་བསལ་བ་གང་ཡང་མེད་པར། བོད་གཙོས་པའི་གྲངས་ཉུང་མི་རིགས་ཀྱི་མགོ་གནོན་ཐབས་ཁོ་ན་ལ་བེད་སྤྱོད་གཏོང་གི་ཡོད་པ་འགྲེལ་བརྗོད་གནང་བྱུང་ལ། རྒྱ་ནག་གཞུང་གིས་རྒྱལ་ཁབ་བདེ་འཇགས་སློབ་གསོ་ཞེས་པ་དེ་2015་ལོ་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ལག་བསྟར་བྱས་ཡོད་པ་དང་། རྒྱ་ནག་གཞུང་འབྲེལ་གྱི་འགྲེལ་བཤད་ཁག་ཏུ་རྒྱལ་ཁབ་བདེ་འཇགས་ཀྱི་སློབ་གསོ་ཞེས་པ་ནི། རྒྱལ་ཁབ་ཀྱི་སྲིད་དབང་དང་བདག་དབང་། མངའ་ཁོངས་ཆ་ཚང་སྲུང་སྐྱོབ་བྱེད་དགོས་པ་སོགས་བཤད་ཡོད་ན་ཡང་། བོད་ནང་དུ་ལག་བསྟར་བྱེད་སྐབས་གཙོ་བོ་གོང་ས་མཆོག་དང་ཁ་བྲལ་བར་འབྲེལ་བ་བྱེད་མི་ཆོག་པ་ཤུགས་ཆེན་གླེང་བཞིན་ཡོད་པ་རེད། སྤྱི་ཟླ་4་པའི་ཚེས་13་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་མངའ་རིས་ཁུལ་གྱི་རུ་ཐོག་ས་གནས་སུ་ས་ཡོམ་ཞིག་བརྒྱབ་འདུག་ཨ་མི་རི་ཀའི་ས་ཁམས་རྟོག་ཞིབ་ཚན་པས་ས་ཡོམ་བྱུང་བའི་ས་གཞི་གི་ལྟེ་བ་དེ་ས་ཡོམ་འགུལ་ཚད་5.5་བྱུང་ཡོད་པ་འགྲེལ་བརྗོད་བྱས་འདུག་ས་ཡོམ་གྱི་གནོད་འཚེའི་ཁྲོད་མིའི་ཚེ་སྲོག་ཤོར་བ་སོགས་ཀྱི་གནས་ཚུལ་གང་ཡང་ཐོན་མི་འདུག་སྤྱིར་བོད་ཀྱི་ས་ཁུལ་ཁག་ལ་འདས་པའི་ལོ་ཤས་ནང་ས་ཡོམ་གྱི་ཉེན་ཁ་ཆེན་པོ་ཡོད་པ་དང་། ལྷག་པར་དུ་ལོ་ངོ་10འི་གོང་ལ་སྐྱེ་རྒུ་མདོ་གི་ནང་ས་ཡོམ་འགུལ་ཚད་ཧ་ཅང་ཆེན་པོ་ཞིག་བརྒྱབ་ནས་མི་རྒྱུ་གཉིས་ལ་གོད་ཆག་ཆེན་པོ་བྱུང་ཡོད་པ་རེད། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་རྒྱ་གར་དང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པར་བོད་ཀྱི་རིག་གཞུང་ངོ་སྤྲོད་གནང་རྒྱུར་དམིགས་ཏེ། བཀའ་བློན་སྦུག་ཐར་པ་ཆོས་གླིང་དགོན་པར་དཔེ་མཛོད་ཁང་དང་འགྲེམས་སྟོན་ཁང་ཞིག་དབུ་འབྱེད་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་དགའ་ལྡན་ཐར་པ་ཆོས་གླིང་དགོན་པར་ཕྱི་ལོ་1959འི་ལོར་བོད་ས་ཤོར་བའི་རྗེས་བོད་ནས་ཆེད་མངགས་གདན་ཞུ་གནང་པའི་བོད་ཀྱི་ལོ་རྒྱུས་ལྡན་པའི་ནང་རྟེན་དང་དངོས་རྫས། དེ་བཞིན་དཔེ་ཆ་རྙིང་པ་མང་པོ་ཞིག་ཉར་ཚགས་གནང་ཡོད་པ་རྣམས་མང་ཚོགས་ཁྲོད་ངོ་སྤྲོད་དང་གོ་རྟོགས་ཡོང་ཆེད། ཕྱི་ལོ་2014འི་ལོར་གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་གཉིས་པ་མཆོག་གི་དགོངས་གཞི་དང་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་བཀའ་སློབ་ལམ་སྟོན་བཞིན་དཔེ་མཛོད་དང་འགྲེམས་སྟོན་ཁང་ཞིག་གནས་སྐབས་རིང་དབུ་འབྱེད་གནང་ཡོད་ན་ཡང་། འགྲེམས་སྟོན་ཁང་འཛུགས་སའི་ཁང་པ་འདི་བཞིན་རྙིང་པ་དང་ཆར་དུས་སྐབས་ཆུ་ཐིགས་མ་ཚོགས་པའི་རྐྱེན་གྱིས་དངོས་རྫས་དང་དཔེ་ཆ་རྩ་ཆེན་མང་པོ་ཞིག་ཆུད་ཟོས་སུ་འགྲོ་བཞིན་ཡོད་སྟབས། ཐར་པ་ཆོས་གླིང་གྲོ་མོ་བླ་བྲང་དཔེ་མཛོད་དང་འགྲེམས་སྟོན་ཁང་ཚོགས་པའི་འགན་འཁུར་འོག་ཕྱི་ལོ་2017ལོ་ནས་འགྲེམས་སྟོན་ཁང་དང་དཔེ་མཛོད་གསར་རྒྱག་གི་ལས་གཞི་འགོ་འཛུགས་ཀྱིས་འདི་ཚེས་13ཉིན་དཔེ་མཛོད་དང་འགྲེམས་སྟོན་ཁང་དངོས་སུ་དབུ་འབྱེད་གནང་ཡོད་པ་རེད། ཀ་ལོན་སྦུག་ཁུལ་དུ་འདི་ལྟ་བུའི་འགྲེམས་སྟོན་ཁང་ཞིག་གསར་རྒྱག་གནང་དགོས་དོན་གཙོ་བོ་ནི། ས་ཁུལ་དེ་བཞིན་ལོ་རྒྱུས་ཐོག་བོད་དང་རྒྱ་གར་བར་གྱི་ཚོང་གི་སྒོ་ལམ་གཙོ་བོའི་གྲས་སུ་ཆགས་ཀྱི་ཡོད་པ་དང་། བོད་ས་མ་ཤོར་གོང་ནས་ས་ཁུལ་དེར་བོད་པའི་ཚོང་པ་དང་གནས་སྐོར་བ་མང་པོ་ཞིག་འགྲོ་སྐྱོད་བྱས་ནས། བོད་རིགས་མང་པོ་ཞིག་ཕྱི་ལོ་1959འི་གོང་ནས་ཁུལ་དེར་གནས་སྡོད་བྱེད་བཞིན་ལོ་རྒྱུས་རང་བཞིན་ལྡན་པའི་ས་གནས་ཤིག་དང་། ལྷག་པར་དུ་ཁུལ་དེར་རྒྱ་གར་དང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ཡོང་བཞིན་ཡོད་སྟབས། འགྲེམས་སྟོན་ཁང་འདིའི་བརྒྱུད་ཡུལ་སྐོར་སྤྲོ་འཆམ་པར་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་དོན་ངོ་སྤྲོད་གནང་རྒྱུའི་ཆེད་དུ་ཡིན་པ་རེད་འདུག། གཙོ་བོ་འདྲ་བོ་དེ་ང་ཚོ་ག་རེ་ཟེར་དགོས་རེད། དེ་ནས་དེ་ཧི་མ་ལའི་རི་རྒྱུད་ཀྱི་དེ་ད་ནང་པ་རེད། ད་ག་ནང་བཞིན་ཡུལ་མི་རེད། ད་ག་ནང་བཞིན་དེ་ནས་རྒྱ་གར་གྱི་ད་ཡུལ་མི་དེ་བ་ལ་ག་རེ་ཟེར་དགོས་རེད། ཡུལ་སྐོར་སྤྲོ་འཆམ་ཕེབས་མཁན་དེ་ཚོ་ལ་དེ་ནས་ང་ཚོ་གི་བོད་དོན་ཁྱབ་བསྒྲགས་བྱེད་ཡ་དང་། དེ་ནས་ད་ག་རེ་ཟེར་དགོས་རེད། ད་དེ་ག་རེ་ཟེར་དགོས་རེད། ཀ་རྡོར་སྒང་གསུམ་ནང་ལོགས་ལ་ད་དེ་བ་ཡང་གཞུག་མ་ཡང་འདིར་བའི་ནང་ཆོས་ངོ་སྤྲོད་བྱེད་ཡ་གི་ང་ཚོ་གི་འདི་བྱེད་དགོས་ག་རེ་ཟེར། ཚོགས་ཁང་ཅིག་ད་དེ་འདྲའི་གྲ་སྒྲིག་བྱས་བཞག་ཡོད། དེ་ནས་འདི་ནང་བཞིན་ད་བོད་ཡིག་ད་ད་ལྟའི་ག་རེ་ཟེར་དགོས་རེད། དེ་བ་ལ་ད་ད་ལྟའི་རྒྱ་གར་གཞུང་གི་ལས་བྱེད་ཡིན་པ་ལ་དེ་ནས་བོད་ཡིག་མ་ཤེས་མཁན་མང་པོ་ཞེ་པོ་ཅིག་འདུག། དེ་ཡིན་ཙང་དེ་ནས་ག་རེ་ཟེར་དགོས་རེད། ཁོང་ཚོ་ལ་དེ་ནས་གཟའ་ཉི་མ་དང་དེ་འདྲས་ལ་དེ་ནས་ཅིག་བོད་ཡིག་བསླབ་ཡག་གི་འོ་ད་དེ་འདྲས་ཀྱི་ང་ཚོ་བསམ་བློ་ཅིག་བཏང་གི་ཡོད། བོད་ཀྱི་རྒྱལ་རབས་ལོ་རྒྱུས་ལྡན་པའི་འགྲེམས་སྟོན་ཁང་འདིའི་ནང་རྒྱལ་དབང་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོ་སྐབས་ཀྱི་གསེར་བྲིས་8000་པ་དང་། མཁས་དབང་དགེ་འདུན་ཆོས་འཕེལ་གྱིས་བྲིས་པའི་རི་མོ་དང་། ཁོང་གིས་བེད་སྤྱོད་གནང་པའི་རྒྱ་ཅོག་དང་། གྲོ་མོ་དགེ་བཤེས་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ན་བཟའ་དང་རིལ་བུ་རྩ་ཆེན་སོགས་མཇལ་རྒྱུ་ཡོད་པ་མ་ཟད། བོད་ས་མ་ཤོར་གོང་གི་དགོན་པ་འདི་དང་བོད་གཞུང་བར་གྱི་ཡིག་འབྲེལ་གནང་པའི་ཡིག་ཆ་གལ་ཆེ་ཁག་ཞིག་དང་། བོད་ཀྱི་རྒྱལ་དར། དེ་བཞིན་དཔེ་ཆ་རྙིང་པ་མང་པོ་ཞིག་མཇལ་རྒྱུ་ཡོད་འདུག། སྔས་མ་ད་བོད་རང་བཙན་ཡོད་པའི་ཁ་ཐུག་ལ་དེ་ནས་ཐར་པ་ཆོས་གླིང་དགོན་པ་དེ་བོད་གཞུང་དང་ཕར་འབྲེལ་བ་ཆེན་པོ་ཡོད་པ། དེའི་སྒང་ནས་ང་ཚོ་དེ་ནས་ཚུར་ད་ག་ཚོད་ད་དགོན་པའི་གི་རྙོག་དྲ་དང་དེ་འདྲ་དེ་འདྲ་བྱུང་བ་ཡིན་ན་རྩ་ནས་བོད་གཞུང་བཀའ་ཤག་ནས་ཕར་ཐག་གཅོད་ཡ་འདྲ་བོ། ཡིག་ཆ་འདྲ་བོ། དེ་ནས་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་བཞི་པ་གི། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བཞི་པའི་སྐབས་ཀྱི་8000་པ། ད་ག་ནང་བཞིན་རྗེ་རིན་པོ་ཆེ་གིས་བཞེངས་བཞག་པའི་གི་དེ་ནས་ཚོགས་བདག་གླང་སྣ་རྗེ་རིན་པོ་ཆེའི་ཕྱག་རྗེས་ཡོད་པ། ད་འདི་ནང་ལོགས་ལ་ཕྲེང་བ་108། ད་འདི་བོད་ནང་ལོགས་ལ་འདི་འདྲའི་གི་སྐུ་108་ཡོད་རེད་ཟེར་གྱི་འདུག། འོ་དེ་འདི་འདྲའི་ང་ཚོ་ད་ལྟ་འགྲེམས་སྟོན་འདི་གི་ནང་ལ་ཡོད་རེད། ད་ག་ནང་བཞིན་དེ་ནས་ག་རེ་ཟེར་དགོས་རེད། ད་ཕྱག་དཔེ་རྙིང་པ་ད་དཔེ་མི་སྲིད་གལ་ཆེན་པོ་དེ་འདྲ་ཡོད། དེ་ནས་ད་ག་ནང་བཞིན་ད་ང་ཚོ་བོད་ཀྱི་རྒྱལ་དར། སྔོན་མ་བོད་རང་བཙན་ཡོད་པའི་ཁ་ཐུག་གི་རྒྱལ་དར་དང་། དེ་ནས་ཕྱག་དངུལ་དེ་ཚོ་ད་ང་ཚོ་ག་རེ་ཟེར་དགོས་རེད། ཡུལ་སྐོར་སྤྲོ་འཆམ་ཕེབས་དུས་ཙམ་པ་དེ་ནས་ག་རེ་ཟེར་དགོས་རེད། ཕ་གི་ལ་འདི་གཅིག་གི་ད་བོད་རང་བཙན་ཡིན། ང་ཚོ་དེ་སྔས་མ་ནས་ཁུངས་སྐྱེལ་བྱེད་ཡག་གི་ད་དཔང་རྟགས་འདྲ་པོ་ཅིག་འོ་ད་དེ་འདྲ་བྱེད་ཡག་མང་པོ་ཡོད། ད་རེས་ཀྱི་འགྲེམས་སྟོན་ཁང་དང་དཔེ་མཛོད་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐྱབས་རྗེ་གྲོ་མོ་དགེ་བཤེས་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་མགྲོན་གཙོ་བོ་འབྲས་ལྗོངས་ནགས་ཚལ་བློན་ཆེན་ཀརྨ་བློ་གྲོས་བྷུ་ཊི་ཡ་ལགས་དང་། ཀ་ལོན་སྦུག་ས་གནས་གྲོས་ཚོགས་འཐུས་མི་རེན་རུ་ཏན་ས་ཏཱ་ལེབ་ཅ་ལགས། ཀ་སྦུག་གྲོང་སྡེ་སྤྱི་ཁྱབ་ལྷན་ཁང་གི་ཚོགས་གཙོ་ར་ཝི་པར་དཱན་ལགས། དེ་བཞིན་ཀ་སྦུག་ས་གནས་འགོ་འཛིན་དང་ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་འབྲས་ལྗོངས་ནགས་ཚལ་བློན་ཆེན་ཀརྨ་བློ་གྲོས་བྷུ་ཊི་ཡ་ལགས་ཀྱིས་གསར་དུ་འཛུགས་པའི་འགྲེམས་སྟོན་ཁང་འདིའི་གཟིགས་ཚུལ་སྐོར་གསུངས་དོན་དུ། जो पनि कालिम्पोङ आउँछ एकपल्ट चाहिँ हाम्रो गान्तोकबाट, नर्थ इस्ट जहीँबाट पनि कुनै कुनाबाट आयो भने यो यति राम्रो एउटा म्युजियम छ। यहाँबाट हामीले धेरै कुरा सिक्न पाउँछौँ है, जस्तै टिबेटको बारेमा उहिले उहिलेदेखि है। ངའི་བསམ་པར་ཀ་རྡོར་སྒང་གསུམ་དང་གཞན་ས་ཁུལ་ཁག་འདྲ་མིན་ནས་འགྲེམས་སྟོན་ཁང་འདིར་ཕེབས་མཁན་ཚོས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ནང་ཆོས་དང་འབྲེལ་བའི་ཤེས་བྱ་ཡོན་ཏན་མང་པོ་ཞིག་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་ངེས་དང་། འདི་ནི་ནང་པའི་སྤྱི་ཚོགས་ཙམ་མིན་པར་རྒྱ་གར་གཞུང་ལ་ཡང་རྒྱ་གར་བོད་དང་འབྲུག་བཅས་ཀྱི་དངོས་ཡོད་ས་མཚམས་ཀྱི་བདེན་རྟགས་ཤེས་རྒྱུར་ཕན་ཐོགས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུངས་གནང་སོང་། དེ་བཞིན་འགྲེམས་སྟོན་ཁང་ནང་བསྐྱོད་བཞིན་པའི་ ཀ་སྦུག་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་གི་འགན་འཛིན་ཟུར་པ་དར་ཞབས་འཇམ་དཔལ་སྐལ་ལྡན་ལགས་ཀྱིས། འགྲེམས་སྟོན་ཁང་འདིའི་བརྒྱུད་བོད་རིགས་ཙམ་མིན་པར་ཧི་མ་ལ་ཡའི་མི་མང་ཚང་མར་ཕན་ཐོགས་རླབས་ཆེན་ཞིག་ཡོང་རྒྱུ་དང་། ལྷག་པར་དུ་འདིའི་ནང་གི་རྩ་ཆེའི་དངོས་རྫས་རྣམས་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པའི་དཔང་རྟགས་ཤིག་རེད་ཅེས་གསུང་གི་འདུག། དཔེ་མཛོད་ཁང་གསར་བཞེངས་གནང་བ་འདི་ལ། བོད་རིགས་ལྟ་ཅི་ཧི་མ་ལ་ཡའི་མི་ཡོངས་རྫོགས་ལ་གང་མིན་ཚད་ཀྱི་རླབས་ཆེན་གྱི་མཛད་རླབས་ཡོང་གི་རེད། གང་ཡིན་ཟེར་ན། ད་ལྟ་ཆར་པ་དེ་ཚོ་ལྟ་ཁག་པོ་ཞེ་དྲག་འདུག་ཨང་། དཔེར་ན་བཀའ་འགྱུར་ར་ཞིག་ནས་དགོན་པའི་མཆོད་གཤོམ་ནང་ཡོད་ན་གང་ཡིན་ན་མ་སྔོག་ཁག་པོ་རེད་པ། ད་དེ་གཟིགས་ཆོག་ཆོག་བྱས། ལྷག་པར་དུ་འདི་ནང་ལ་ཡ་བོད་ཀྱི་རྩ་ཆེའི་དངོས་པོ་ཞེ་དྲག་འདུག་ཨང་། རྩ་ཆེའི་དངོས་པོ་དེ་ཚོ་གིས་བོད་དེ་སྔོན་ཆད་ཕྱི་ལོ་1951་ཉིན་ལ་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་དཔང་རྟགས་ཅིག་རེད། འདི་ལྟ་བུའི་འགྲེམས་སྟོན་ཁང་ཞིག་གསར་རྒྱག་གནང་རྒྱུའི་ཆེད་དུ་དཔལ་འབྱོར་གྱི་རྒྱབ་རྟེན་ནི་མེད་དུ་མི་རུང་བ་ཞིག་ཡིན་སྟབས། ལས་གཞི་འདིའི་ཐོག་བླ་བྲང་ལས་བྱེད་འབྲེལ་ཡོད་དད་སྦྱིན་ཡོངས་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཨི་ཊ་ལི་ནང་པའི་ཆོས་ཚོགས་དང་དེ་མིན་བླ་བྲང་གི་སྦྱིན་བདག་ཁག་ནས་དཔལ་འབྱོར་གྱི་རོགས་དངུལ་གནང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། སེར་བྱེས་གྲྭ་ཚང་གི་དབྱིན་ཡིག་སྡེ་ཚན་ནས་ལས་དོན་འདྲ་མིན་མང་པོ་ཞིག་སྤེལ་བཞིན་ཡོད་པ་རེད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གིས་དགོངས་པ་ཆེ་བཞེས་ཀྱིས་འདབ་གཤོག་གཉིས་ལྡན་གྱི་སློབ་གཉེར་བ་དང་དགེ་རྒན་གང་མང་སྐྱེད་སྲིང་ཐུབ་པ་དང་། ཕྱི་ནང་གི་རིག་གནས་གང་མང་མཉམ་སྤྱོད་བྱ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། གྲྭ་ཚང་གི་ཤེས་ཡོན་སྡེ་ཚན་གྱི་ཁྱབ་ཁོངས་དབྱིན་ཇིའི་སྐད་སྒྱུར་སྡེ་ཚན་ནས་ལས་དོན་འདྲ་མིན་གཉེར་བཞིན་པའི་ཁོངས་ནས། གཏམ་བཤད་དང་ངག་སྒྱུར་གྱི་ལས་དོན་འདྲ་མིན་གཉེར་བཞིན་པ་རེད་འདུག། གཙོ་བོ་ལས་རིམ་དེ་ང་ཚོ་ད་རྒྱ་གར་རེད། ཕྱི་རྒྱལ་རེད། མཐོ་སློབ་ཁག་ཏུ་ང་ཚོ་ཅིག་ཆོས་ལུགས་དང་མ་མཐུན་པའི་བཟང་སྤྱོད་ཡིན་ན་རེད། དེ་ནས་ཆོས་ལུགས་མཐུན་སྒྲིལ་ཡིན་ན་རེད། ད་གང་ལྟར་ནང་སེམས་ཀྱི་བདེ་སྐྱིད་ཀྱི་འབྲེལ་བ་ཡོད་རྒྱུ་གི་ཅིག་བརྗོད་གཞི་མང་པོ་ཅིག་ཡོད་ར། ད་དེ་ཚོ་གི་བརྗོད་གཞི་བྱས་པའི་ཐོག་ནས་གཏམ་བཤད་བྱེད་ཡག་མང་པོ་ཅིག་ང་ཚོ་དེ་གདན་ས་འདི་ནས་མར་བཏང་བསྡད་ཡོད་ར། ཨ་ནི་གཉིས་པའི་ཆ་ཡིན་ན་ཅིག་ང་ཚོ་ཕྱག་ཆེན་འདི་ནི་ཨེ་མོ་རི་དང་ང་ཚོ་ཟུང་འབྲེལ་བྱས་ནས་ད་ཚན་རིག་ཟབ་སྦྱོང་མང་པོ་ཞིག་ཚོགས་པ་ར། དེའི་སྐབས་སུ་ཡང་ང་ཚོ་གདན་ས་འདི་ནས་མར་གསུང་སྒྱུར་དེ་འདྲ་བཏང་དགོས་རེད། ང་ཚོ་རྒྱལ་སྤྱིའི་འདུལ་བའི་བགྲོ་གླེང་མང་པོ་ཐེངས་མང་པོ་ཚོགས་པ་ར། དེའི་སྐབས་སུ་ཡང་གསུང་སྒྱུར་བྱེད་མཁན་དབྱིན་སྐད་ནང་གསུང་སྒྱུར་བྱེད་མཁན་ང་ཚོ་འདི་ནས་མར་གོ་སྒྲིག་བྱས་པ་ར། ཡང་སྡེ་ཚན་དེའི་ངོས་ནས་ཡིག་སྒྱུར་གནང་བའི་ཁོངས་སུ་ཉེ་ཆར་བློ་རིག་གི་ཕྱག་དེབ་ཞིག་དང་། དེ་སྔོན་ཚད་མ་སྡེ་བདུན་གྱི་ཕྱག་དེབ་དང་གཞན་ཡང་རྗེ་བཙུན་པའི་སྒྲུབ་སྡེའི་ཕྱག་དེབ་དང་དེ་མིན་བྱང་ཆུབ་ལམ་སྒྲོན་བཅས་གཞུང་ཆེ་བ་ཁག་གི་ཕྱག་དེབ་དབྱིན་སྐད་ཐོག་ཕབ་སྒྱུར་གནང་ཡོད་པ་མ་ཟད། ད་དུང་འཕྲོད་བསྟེན་དང་ཚན་རིག་སོགས་དང་འབྲེལ་བའི་དུས་དེབ། འཇིག་རྟེན་མིག་ཞེས་པ་ལྟ་བུའི་དབྱིན་སྐད་ནས་བོད་སྐད་ཐོག་ཕབ་སྒྱུར་གནང་ཡོད་པ་རེད་འདུག་ལ། ཡང་སེར་བྱེས་དབྱིན་སྒྱུར་སྡེ་ཚན་དང་སྦེང་ལོར་བོད་ཁྱིམ་སློབ་ཕྲུག་སྡོད་ཁང་དང་། ལ་དྭགས་སློབ་ཕྲུག་ཚོགས་པ་བཅས་ཀྱི་བར་ཤེས་ཡོན་བརྗེ་ལེན་གྱི་ལས་རིམ་སྤེལ་ཞུས་པ་རེད་འདུག། ང་ཚོ་དམིགས་བསལ་གྱི་བོད་རིགས་མཐོ་རིམ་སློབ་མ་འགྲིམ་བསྡད་མཁན་དེ་ཚོ་ལ་དམིགས་ནས་ཡང་ང་ཚོ་གི་འདི་ལ་ལོ་ལྟར་དམིགས་བསལ་ད་ལྟ་སྦེང་ལོར་ཡུ་ཊི་བེ་ཊན་ཡུ་ཐི་ཧོ་སི་ཊེལ་སྦེང་ལོར་བོད་ཁྱིམ་གྱིས་མཚོན་པའི་ད་ལྟ་ལ་དྭགས་ནས་ཡང་ང་ཚོ་ལ་དྭགས་སློབ་ཕྲུག་ཚོགས་པ་ལ་ནི་ལོ་རྟག་པར་ཞིག་ད་ཕལ་ཆེར་མཉམ་ཞུགས་གནང་མཁན་སློབ་མ་60་མ་ཟིན་ཙམ་དེ་འདྲ་བྱུང་བར། དེ་ཚོ་ལ་དམིགས་བསལ་གྱི་ནང་ཆོས་ངོ་སྤྲོད་ཀྱིས་མཚོན་པའི་ཅིག་གོམས་འདྲིས། ཞོགས་པ་གོམས་འདྲིས་བྱས་དེ་ནི་ནང་ཆོས་ངོ་སྤྲོད་ཀྱིས་མཚོན་པའི་དེ་འདྲ་གི་ཤེས་ཡོན་བརྗེ་ལེན་གྱི་ལས་གཞི་མང་པོ་ཞིག་ང་ཚོ་གོ་སྒྲིག་གདན་ས་འདིས་གོ་སྒྲིག་བྱས། དེ་མིན་སེར་བྱེས་དབྱིན་སྒྱུར་སྡེ་ཚན་ཐོག་ནས་གྲྭ་ཚང་གི་དོན་གཉེར་ཅན་གྱི་དགེ་འདུན་པ་རྣམས་ལ་དབྱིན་ཇི་དང་བོད་སྐད་ཀྱི་སློབ་ཁྲིད་གནང་བཞིན་པ་རེད་འདུག། སེར་བྱེས་སློབ་གཉེར་ཅིག་སློབ་གཉེར་བ་དེ་ཚོ་ལ་དམིགས་ནས་དབྱིན་སྐད་ཀྱི་རྨང་གཞི་ནས་ཕྱིན་ནས་སྦྱང་ཡག་གི་དེ་འདྲ་འཛིན་གྲྭ་རྟག་པར་ཞིག་ད་རྟག་པར་ཞིག་ལབ་ན་ད་ལོ་གཅིག་ལ་སྤྱི་ཟླ་4་པ་ནས་9་པ་བར་དུ་གོ་སྒྲིག་གནང་དགོས་རེད། དེ་ནས་ལོ་ཙཱ་བ་རྒྱུ་རང་རྒྱག་མཁན་དེ་ཚོ་ཆེད་དུ་ཡང་སྐད་སྒྱུར་འཛིན་གྲྭ་ལན་གཅིག་བྱས། ལོ་ཙཱ་བ་འཛིན་གྲྭ་ལན་གཉིས་བྱས། དེ་ནས་ཕྱིན་སྡེ་ཚན་གཉིས་ཤིག་གོ་སྒྲིག་བྱེད་དགོས་རེད། དེ་ནས་ད་ལྟ་ཕྱི་རྒྱལ་ཁག་ནས་ཕེབས་བསྡད་ཀྱི་སློབ་ཕྲུག་མང་པོ་ཡོད་ར། དམིགས་བསལ་དབྱིན་ཇིའི་ལུང་པ་དེ་ནས་ཕེབས་དུས་སུ་དམིགས་བསལ་གྱི་ད་ཁོ་ཚོ་གཞུང་ཆེན་པོ་སློབ་གཉེར་བྱེད་ཀྱི་སྐབས་ལ་དཀའ་ངལ་ཆེ་ཤོས་ག་རེ་འཕྲད་པ་ལབ་ན་ད་བོད་ཡིག་མ་ཤེས་ཡིན། འདི་བཞིན་དཀའ་ངལ་འཕྲད་ཡོད་ར། དེ་གཅིག་ལ་ག་ལ་ང་ཚོ་ཁོ་ཚོ་ལ་དམིགས་སུ་བཀར་ནས་ཨ་ནི་བོད་ཡིག་གི་འཛིན་གྲྭ་ང་ཚོ་གདན་ས་རང་གི་ཐོན་དེ་ནས་ཐོན་སོང་བ་དེ་འདྲས་ཀྱི་སློབ་ཁྲིད་གནང་དགོས་རེད། གཞི་རྩའི་སེར་བྱེས་དབྱིན་སྒྱུར་སྡེ་ཚན་དེ་བཞིན་ཕྱི་ལོ་2009་ལོ་ཙམ་ཞིག་གི་ནང་གྲྭ་ཚང་གི་འཛིན་གྲྭ་10་པ་ཐོན་པའི་སློབ་མ་ཁག་ཅིག་གིས་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། སྐབས་དེར་སློབ་མ་40་ཡས་མས་ཤིག་ཡོད་ཅིང་། དེ་རྗེས་སེར་བྱེས་དཔེ་མཛོད་ཁང་ནས་དབྱིན་ཇིའི་སྐད་སྒྱུར་འཛིན་གྲྭ་ལོ་ཤས་ཀྱི་རིང་གོ་སྒྲིག་གནང་བའི་རྗེས་སུ་ཕྱི་ལོ་2014་ལོར་སེར་བྱེས་དེང་དུས་ཤེས་ཡོན་ཚན་པའི་བཀོད་སྒྲིག་འོག་ལོ་གསུམ་གྱི་རིང་དབྱིན་ཇིའི་སྐད་སྒྱུར་འཛིན་གྲྭ་དང་ལོ་གསུམ་གྱི་རིང་ལོ་ཙཱ་བ་བཅས་ཁྱོན་ལོ་6་གི་རིང་དབྱིན་ཇིའི་སྒྱུར་གྱི་སློབ་སྦྱོང་ཡུན་ཚད་བཟོས་གནང་ཡོད་པ་རེད་འདུག། སྐད་སྒྱུར་འོག་ལ་ད་ཤེས་ནི་ཡིན་དུས་ག་ལ་གཙོ་བོ་སྦྱོང་བརྡར་རང་ཆེད་དུ་རེད། དེ་ནས་ཡ་ལོ་ཙཱ་བ་སླེབས་ཚར་དུས་ག་ལ་གཞུང་ཆེན་པོ་ཚོའི་བརྗོད་བྱ་ཡང་དེ་གཏིང་ཟབ་ལ་འགྲོ་གི་རེད་ར། ཡ་ལོ་ཙཱ་བ་ནང་ལ་དམིགས་བསལ་གྱི་གཞུང་ཆེན་པོ་བཀའ་པོད་ལྔ་པ་གི་བརྗོད་བྱ་ཐོག་ཡོད་པའི་ཐོག་ནས་ ཡིག་སྒྱུར་དང་ངག་སྒྱུར་དང་དེ་ནས་ཡང་སྔོན་ལ་བསྒྱུར་བྱ་རྒྱུ་གི་ཕྱག་དེབ་དེ་འདྲ་ཡོད་ར། བོད་ཡིག་ནང་ཞུས་བསྡད་རྒྱུ་དང་དབྱིན་སྐད་ནང་ཞུས་བསྡད་རྒྱུ་གཉིས་ཀ་ཡོད་དུས་ག་ལ་འདི་གཉིས་ཀྱི་མཚུངས་བསྡུར་བྱས་ནས་ད་བསྒྱུར་གྱི་སློབ་སྦྱོང་བྱེད་ཡ་གི་ཆ་རྐྱེན་ཚང་མ་ཡོད་དེ་རེད། ཡང་སེར་བྱེས་དབྱིན་སྒྱུར་སྡེ་ཚན་གྱི་ནང་ལོ་ཙཱ་བའི་སློབ་སྦྱོང་གནང་བཞིན་པ་དགེ་འདུན་ཡར་འཕེལ་ལགས་ཀྱིས་གསུངས་ན། ཁོང་དེ་སྔ་སེར་བྱེས་སློབ་གྲྭའི་ནང་དབྱིན་ཇི་སྦྱངས་པ་དེ་མུ་མཐུད་རྒྱུན་འཁྱོངས་བྱ་ཆེད། སྒྲ་སྒྱུར་སྡེ་ཚན་གྱི་ནང་འཛུལ་ཞུགས་གནང་ཞིང་དེའི་ནང་འཛུལ་ཞུགས་གནང་བ་དེས་དབྱིན་ཇིའི་ཆོས་ཚིག་མང་པོ་ཤེས་པ་དང་སྒྱུར་གྱི་འགྲོས་ཤེས་པ་སོགས་ཀྱི་ཕན་ཐོགས་བྱུང་ཡོད་སྐོར་གསུངས་གནང་བྱུང་། ད་ལྟའི་སླད་ནས་ནི་ཅིག་ཕྱི་གི་སྐོར་གྱི་ཨ་ནི་ཚིག་མང་པོ་ཞིག་ཨ་ནི་དབྱིན་ཇི་ནང་ལ་ག་རེ་ལབ་ཡོད་མེད་དང་ཨ་ནི་བསྒྱུར་དུས་སྐབས་སུ་ལ་བསྒྱུར་སྟངས་ག་འདྲ་བྱེད་ཀྱི་ཡོད་མེད། དཔེར་ན་ད་ང་ཚོ་བསྒྱུར་དུས་སྐབས་སུ་ལ་རིམ་གྱིས་དུ་བསྒྱུར་བ་དང་ཅིག་ཅར་དུ་བསྒྱུར་བ་ལ་མང་པོ་བཞག་གི་འདུག་འོ་དེ་ཚོ་ག་འདྲ་ག་འདྲ་བསྒྱུར་གྱི་ཡོད་མེད། དེ་ཚོ་ད་ཡག་པོ་སྦྱང་ཡ་རག་སོང་ལེ། འོ་དེ་དེ། སེར་བྱེས་དབྱིན་སྒྱུར་སྡེ་ཚན་གྱི་སློབ་མ་རྣམས་གྲྭ་ཚང་གི་སློབ་གཉེར་བ་ཤ་སྟག་ཡིན་ཞིང་། ད་བར་འདས་པའི་ལོ་དུས་ཀྱི་ནང་སེར་བྱེས་དབྱིན་སྒྱུར་སྡེ་ཚན་གྱི་སློབ་ཐོན་སློབ་མ་30་ཙམ་ཞིག་བྱུང་བ་རྣམས་མང་ཆེ་བ་ད་ལྟའི་ཆར་དགེ་ལུགས་རྒྱུགས་སྤྲོད་ནང་ཕེབས་བཞིན་པ་དང་ཁག་ཅིག་ཨེ་མོ་རི་ནས་ཚད་ལྡན་སློབ་ཐོན་བྱུང་བ་སོགས་ཡོད་པ་རེད་འདུག་ལ། ད་ལྟའི་ཆར་སེར་བྱེས་དབྱིན་སྒྱུར་སྡེ་ཚན་གྱི་ནང་སློབ་མ་20་ཙམ་ཞིག་ཡོད་པ་རེད་འདུག་ཅིང་། སེར་བྱེས་ཤེས་ཡོན་སྡེ་ཚན་གྱི་ཁོངས་གཏོགས་སྒྱུར་གྱི་སྡེ་ཚན་གྱི་ནང་དབྱིན་ཇི་དང་རྒྱ་སྐད་ཀྱི་སྡེ་ཚན་གཉིས་ཡོད་པ་དེ་དག་ནི་གྲྭ་ཚང་གཞན་ན་མེད་པའི་ཤེས་ཡོན་སྡེ་ཚན་ཞིག་ཆགས་ཀྱི་ཡོད་པ་རེད་འདུག་ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ལྷན་རྒྱས་རྣམ་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་ཡུ་ཊུབ་དང་ངོ་དེབ་ཐོག་ལ་དུས་གཅིག་ཏུ་རྒྱང་སྲིང་བྱེད་ཀྱི་ཡོད། ད་བདེ་མོ་བྱོས།